ཕྱི་ཟླ་6པའི་ཚེས་8ནས་འགོ་འཛུགས་བྱུང་བའི་ལ་དྭགས་ས་གནས་སུ་ཆིག་སྒྲིལ་ཕོར་པའི་རྐང་སྤོལ་འགྲན་བསྡུར་མཐའ་མ་དེ་ཕྱི་ཟླ་6པའི་ཚེས་11ཉིན་བོད་ལྗོངས་བུད་མེད་རྐང་སྤོལ་རུ་ཁག་དང་ལ་དྭགས་རྐང་སྤོལ་སློབ་གླིང་རུ་ཁག་གཉིས་བར་བརྩིས་པའི་ནང་རུ་ཁག་གཉིས་ཀ་ལ་སྤོ་ལོ་1-1ཆགས་ཀྱང་མཐའ་མ་རུ་ཁག་གཉིས་ཀའི་བར་ཉེས་ཆད་དོ་འབུལ་བྱས་པའི་ནང་སྤོ་ལོ་4དང་5བྱས་ནས་ལ་དྭགས་རྐང་སྤོལ་སློབ་གླིང་ལ་རྒྱལ་ཁ་ཐོབ་སོང་། ཆིག་སྒྲིལ་ཕོར་པ་ཞེས་བུད་མེད་རྐང་སྤོལ་རྩེད་འགྲན་དེ་གོ་སྒྲིག་ཞུ་རྒྱུ་གཙོ་བོ་བུད་མེད་རྣམས་ལ་གོ་སྐབས་དམིགས་བསལ་དང་ནུས་པ་ཡོད་པ་རྣམས་གོང་འཕེལ་གཏོང་ཕྱིར་ཡིན་པ་ལ་དྭགས་ས་གནས་འཛིན་སྐྱོང་གི་རྩེད་མོའི་མཉམ་འབྲེལ་འགན་འཛིན་མུ་ཙེས་ཀུན་བཟང་ལགས་ཀྱིས་གསར་འགོད་པ་ལ་གསུངས་བྱུང། སེ་ཕུཊ་བོལ་མེཆ་པོ་དང་ང་ཚང་ཡུ་ནི་ཊི། ཆིག་སྒྲིལ་ཕོར་པའི་རྩེད་འགྲན་གོ་སྒྲིག་ཞུ་ཡ་དེ་དམིགས་བསལ་བུ་མོ་ཆེད་དུ་ཡིན། གཙོ་བོ་བུ་མོ་ཀུན་ལ་ནུས་པ་ཡོད་པ་དེ་གོང་འཕེལ་བཏང་ཡ་དང་རྩེད་འགྲན་པ་ཡག་ག་ཚང་མ་རྒྱལ་ཁབ་དང་རྒྱལ་སྤྱི་སྟེང་འགྲན་ཐུབ་པའི་རེ་བ་བྱེད་ཀྱི་ཡོད། ང་ཚོའི་རྩེད་ཐང་དེ་གསར་པ་བརྒྱབ་ཚར་ཟིན་དུས་དེ་བེད་སྤྱོད་གང་ཐུབ་བྱེད་ཕྱིར་ཡིན། དེ་ཡང་ཆིག་སྒྲིལ་ཕོར་པའི་རྩེད་འགྲན་ནང་མཉམ་ཞུགས་གནང་མཁན་ལ་དྭགས་རྒྱ་གར་དབུས་གཞུང་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་གི་བུད་མེད་རུ་ཁག་བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་ཡང་ལ་དྭགས་རྐང་སྤོལ་སློབ་གླིང་བཅས་ཁྱོན་རུ་ཁག་གསུམ་བྱུང་ཡོད་པ་རེད་འདུག་ལ་དྭགས་རྐང་སྤོལ་སློབ་གླིང་རུ་ཁག་གི་རྩེད་འགྲན་པ་མེ་ཧེར་བྷ་ནུ་ལགས་ནས་ཁོང་གི་རུ་ཁག་ལ་རྩེད་འགྲན་གྱི་རྒྱལ་ཁ་ཐོབ་པའི་ཚོར་བ་དང་སྤྱི་ཚོགས་ནང་བུད་མེད་རྩེད་འགྲན་པ་ལ་ལྟ་ཕྱོགས་ཇི་འདྲ་ཡོད་པའི་ཐོག་དྲིས་པར་ཁོང་གིས་གསུངས་དོན་དུ། ཨི་ལ་ནི་མེཆ་པོ་རྒྱལ་ལ་གྱུར་ལེ། ད་ལན་གྱི་རྩེད་འགྲན་དེ་ཡག་པོ་བྱུང་སོང་། ང་ཚོས་སྔོན་ལ་རྩེད་འགྲན་ཁ་ཤས་ནང་མཉམ་ཞུགས་བྱས་ཀྱང་རྒྱལ་ཁ་ཐོབ་མེད་ན་ཡང་ང་ཚོས་དཀའ་ལས་བརྒྱབ་ཡོད། ད་ལན་ང་ཚོས་འགྱོད་པ་མ་སྐྱེས་ཆེད་དཀའ་ལས་མང་བར་བརྒྱབ་ནས་རྒྱལ་ཁ་ཐོབ་བྱུང་། ང་ཚོའི་སྤྱི་ཚོགས་ནང་ཟེར་མཁན་མང་པོ་ཡོད་རེད། བུ་མོ་ཚང་མ་ཞེ་པོ་བྱེད་ཐུབ་ཀྱི་མ་རེད་ཟེར་གྱི་རེད། དེ་ལ་ང་ཚོ་ངོས་ནས་ང་ཚོ་འཇོན་ཐང་ཡོད་པ་དེ་སྟོན་པ་ཡིན། ཡང་རྒྱ་གར་དབུས་གཞུང་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་ནས་ཡིན་པ་རྩེད་འགྲན་པ་ཐུབ་བསྟན་སྒྲོལ་དཀར་ལགས་ནས་ཆིག་སྒྲིལ་ཕོར་པའི་ནང་མཉམ་ཞུགས་གནང་བའི་ཚོར་བར་འདི་ལྟར་གསུངས་བྱུང། དེ་ནས་ང་ཅག་གོ་མ་རང་། ང་ཚོའི་རུ་ཁག་རྩེད་འགྲན་དེ་འདྲ་ཆེན་པོ་ནང་མཉམ་ཞུགས་བྱས་ཏེ་ཐེངས་དང་པོ་ཡིན་དུས་དེ་རིང་རུ་ཁག་གཞན་གཉིས་དཔེ་ཡག་པོ་འདུག་དེང་སང་སྤྱི་ཚོགས་ནང་བུ་མོ་རྩེད་འགྲན་པ་ཀུན་ལ་ལྟ་ཕྱོགས་ཡག་པོ་མེད་དུས་ཆིག་སྒྲིལ་ཕོར་པ་འདྲ་བོ་རྩེད་འགྲན་མང་ཙམ་ཡོད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཁྱོང་ཅག་སི། ཡང་བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་གི་རྩེད་འགྲན་པ་པད་མ་ཆོས་སྒྲོན་ལགས་ཀྱིས་ཆིག་སྒྲིལ་ཕོར་པའི་རྩེད་འགྲན་ནང་མཉམ་ཞུགས་གནང་བའི་ཉམས་མྱོང་དུ། ང་ཚོ་ཟླ་བ་གཅིག་ང་ཚོ་ཀི་ལི་མེན་ཊའུན་ལ་སྦྱོང་བརྡར་བྱས་རེད། ཨ་ནི་ཡང་ཚུར་ད་ལ་དྭགས་ལ་སླེབས་དུས་གནམ་གཤིས་ཀྱི་ཏིས་དཀའ་ངལ་འཕྲད་སོང་། བུ་མོ་ཚང་མ་ལ་ཨ་ནི་ཁ་ཤས་དབུགས་སད་འགྲོ་དང་ཨ་ནི་རྩེད་དུས་ལམ་སང་ལམ་སང་ཐང་ཆད་འགྲོ་དེ་འདྲ་བྱུང་སོང་། ཡིན་ནའི་ད་ང་ཚོ་ཡི་གང་ཐུབ་ཐུབ་བུ་མོ་ཚང་མ་ཡི་དཔེ་དཀའ་ལས་བརྒྱབ་ནས་སོ་སོ་100%འདྲ་བོ་ཅིག་སྤྲད་ནས་རྩེས་སོང་། ཨ་ནི་དངོས་གནས་ལ་དྭགས་ཊིམ་གྱི་བུ་མོ་དེ་ཚོས་དཔེ་ཡག་པོ་རྩེས་འདུག་ཨ་ནི་འདི་ང་ཚོ་བུ་མོ་ཚང་མ་གང་ལྟར་ད་དཀའ་ལས་བརྒྱབ་ནས་རྩེས་སོང་། ད་གྲུབ་འབྲས་དེ་ག་འདྲ་བྱུང་ཡིན་ན་རེད་མེད་ན་རེད། ད་ང་ཚོ་ཚང་མ་དཔེ་དགའ་བོ་བྱུང་སོང་དེ་ལས་ནི། ད་ལན་དམིགས་བསལ་ད་སྤྱིར་བཏང་ང་ཚོ་དངོས་གནས་བྱས་ན་ད་ནོར་ཝེ་འགྲོ་ཡ་ག་ཅིག་འཆར་གཞི་ཡོད་རེད། ཡིན་ནའི་ད་འོ་དེ་མ་བྱུང་དུས་བུ་མོ་ཚང་མ་དངོས་གནས་དེ་སེམས་པ་སྐྱོ་ཡ་འདྲ་བོ་ད་དེ་འདྲ་བྱུང་སོང་། ཡིན་ནའི་ད་ལ་དྭགས་སླེབས་རེད་ལ་དེ་ཡང་ཚང་མ་དཔེ་དགའ་སྣང་འདྲ་བོ་ཅིག་བྱུང་སོང་། ད་སྤྱིར་བཏང་ད་བོད་འདྲ་བོ་ཅིག་ཡོད་ས་ཆ་ལ་དེ་ལ་དྭགས་མ་གཞི་གཞན་པ་ཡོད་མ་རེད་བསམ་གྱི་འདུག་རང་ང་། འདི་བཞིན་ད་ང་ཚོ་ཚང་མ་ཚུར་སླེབས་ར་ནི་མང་ང་ད་ལྟ་ང་ཚོ་ཅིག་ད་རིག་གཞུང་ཡིན་ན་རེད། འདི་མཉམ་དུ་མང་ང་ང་ཚོ་འགྲམ་ལ་སླེབས་སོང་འདྲ་བོ་ཚོར་སོང་། ཨ་ནི་ལ་དྭགས་སླེབས་དེ་ནོར་ཝེ་ལ་འགྲོ་ཡ་ལས་ཡག་ག་བྱུང་སོང་འདྲ་བོ་བསམ་སོང་། བོད་པ་དང་ལ་དྭགས་སྤྱི་ཚོགས་གཉིས་ཀྱི་ནང་བུད་མེད་རྩེད་འགྲན་པ་རྣམས་ལ་སྤྱི་ཚོགས་ནང་མཐོང་དང་ལྟ་ཕྱོགས་ག་འདྲ་ཡོད་པའི་ཐོག་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བར་ཞུ། ཐོག་མར་བསྟན་འཛིན་དབང་ལྡན་ལགས་ཀྱིས། तो यही है कि लड़कियां फुटबॉल खेल के क्या करेंगी। སྤྱི་ཚོགས་ནང་བུ་མོ་མང་པོ་རྩེད་མོ་འདྲ་མིན་ནང་མཉམ་ཞུགས་བྱེད་པ་ལ་ལབ་མཁན་མང་པོ་ཡོད་ཀྱང་ད་དུང་དེང་སང་བུ་མོ་དང་བུ་ལ་གོ་སྐབས་གཅིག་མཚུངས་ཐོབ་ཀྱི་ཡོད་རེད། བུ་ལས་བུ་མོ་ཡག་ག་རྩེད་ཀྱི་ཡོད་དུས་ད་འགྲན་བསྡུར་མང་བ་དགོས་ཀྱི་རེད་བསམ་གྱི་འདུག་དེ་རིང་གི་རྩེད་འགྲན་དེ་ཡག་པོ་དཔེ་བྱུང་སོང་། རུ་ཁག་གཉིས་ཀ་ལ་ཁག་པོ་དཔེ་བྱུང་སོང་། རུ་ཁག་གཉིས་ཀ་ལ་རྒྱབ་སྐྱོར་སྟོན་མཁན་མང་པོ་དཔེ་འདུག་དམིགས་བསལ་གྱིས་བོད་པའི་རུ་ཁག་ནང་གི་རྩེད་འགྲན་པ་ཁ་ཤས་ཕྱིའི་རྒྱལ་ཁབ་ནས་ཡོང་ཡ་དེ་རང་གི་རུ་ཁག་ལ་ག་ཚོད་བློས་བཏང་ནས་ཡོང་གི་ཡོད་པ་མཐོང་དུས་ཡག་པོ་དཔེ་ཚོར་བྱུང་། ཡང་པད་མ་སྒྲོལ་མ་ལགས་ཀྱིས། ནམ་རྒྱུན་བུ་གི་རྩེད་འགྲན་ག་དུས་ཡིན་ན་ཡོད་ར་ཐང་སྟེང་ཏིས་ཅིག་ཁེངས་སྐྱོ་འདྲ་བོ་ཅིག་ཡོད་ར། ད་ད་ལན་འདི་ལ་ཏིས་ཅིག་མི་ལྟད་མོ་ལྟ་མཁན་ཉུང་ཉུང་འདྲ་བོ་ཞིག་མཐོང་དུས་ཙམ་པ་ལ་ང་རང་ཏིས་སེམས་པ་སྐྱོ་སྣང་འདྲ་བོ་ཞིག་བྱུང་སོང་ར། ཁ་ཅིག་ལབ་ན་ཁོང་ཚོ་ཡང་རྩེད་མོ་རྩེ་དུས་ཙམ་པ་ལ་སེམས་ཤུགས་འཕར་ཡ་ཆེད་དུ་ལ་ང་ཚོ་ལྟད་མོ་ལྟ་མཁན་མང་པོ་སླེབས་ན་ཏིས་ཅིག་ཁོང་ཚོ་སེམས་ཤུགས་འཕར་ཡ་འདི་ཚོ་ལ་ཁྱད་པར་ཤུགས་ཆེན་པོ་བཟོ་གི་རེད་བསམ་གྱི་འདུག་ར། འོན་ཅི་ནི་ད་ལྟད་མོ་ལྟ་མཁན་ཉུང་ཉུང་སླེབས་དུས་ཙམ་པ་ལ་ང་ཚོ་སྤྱི་ཚོགས་ཀྱི་བུ་མོ་རྩེད་མོ་རྩེ་མཁན་ལ་འདི་གམ་གྱི་ད་རྒྱབ་སྐྱོར་མེད་པ་གི་ཚོར་སྣང་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་ཚོར་སོང་ཞུ་ཡ། ཡང་བུ་མོ་གཅིག་གཅིག་ལ་ཡང་སེམས་ཤུགས་ག་འདྲ་ཚོར་སོང་། དེ་རིང་ཁོ་ཚོ་རྩེད་མོ་རྩེ་སྟངས་ཨེ་འདྲ་མཐོང་འདུག་ག་ཨོ། ང་ཚོ་ད་ཨེ་འདྲ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་བུ་མོ་འདི་འདྲའི་ཐོན་ཡོང་དུས་ཙམ་པ་ལ་ཆུང་བ་ཡིན་ཆུང་བ་དེ་ཚོ་ལ་མིག་དཔེ་བཟང་པོ་ཞིག་རེད་བསམ་གྱི་འདུག་ར། ད་ཆེ་བ་དེ་ཚོ་ལ་ད་རྩེད་མོ་རྩེ་ཡ་ལ་ལོ་ཚད་ཡོད་མ་རེད་ལབ་ཡ་བརྗོད་ར། འོན་ཏེ་གི་ད་ང་ཚོ་ལ་ག་ལབ་དགོས་རེད། ད་མེ་སེ་ཇི་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་རག་སོང་བསམ་གྱི་འདུག་ཞུ་ཡ། ཆིག་སྒྲིལ་ཕོར་པའི་རྩེད་འགྲན་ནང་མཉམ་ཞུགས་གནང་མཁན་རུ་ཁག་གསུམ་ལས་བྱུང་མེད་པ་དེ་ནི་སྤྱི་ཚོགས་ནང་བུད་མེད་རྩེད་འགྲན་པ་ལ་སེམས་ཤུགས་དང་རྒྱབ་སྐྱོར་གྱི་དགོས་མཁོ་སྟོན་གྱི་ཡོད་པ་པད་མ་སྒྲོལ་མ་ལགས་ཀྱིས་གསུངས་བྱུང་། ཡང་ཧར་པྲིད་བེ་དི་ལགས་ནས་ད་བར་ལ་དྭགས་གཙོ་གཞུང་མངའ་སྡེ་ཡི་བུ་དང་བུ་མོ་གཉིས་ཀའི་རུ་ཁག་གི་རྐང་སྤོལ་སློབ་སྟོན་པ་གནང་བཞིན་ཡོད་ལ། ཁོང་གིས་འདས་པའི་ལོ་གཉིས་ནས་རྒྱལ་ཡུམ་ཆེན་མོ་རྩེད་འགྲན་ལ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་རྐང་སྤོལ་རུ་ཁག་ལ་སློབ་སྟོན་པ་གནང་ཡོད་པ་རེད། དེ་ལན་ཁོང་གིས་བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་ལ་དམིགས་བསལ་དུ། What I have noticed. ངའི་དོ་སྣང་ལ་ཁོང་ཚོ་ལ་འགྲན་སེམས་ཤུགས་ཆེན་པོ་འདུག་ཡང་རུ་ཁག་གཅིག་གི་ཚུལ་ལ་ཆིག་སྒྲིལ་ཡག་པོ་དཔེ་འདུག་དེ་རྩེད་མོ་རྩེ་དུས་གལ་ཆེ་ཤོས་རེད། ཡང་རྩེད་འགྲན་པ་ཁ་ཤས་ཤིག་རྩེད་འགྲན་རུ་ཁག་ཆེ་བའི་ནང་འགྲན་ཐུབ་པའི་ནུས་པ་འདུག Couple of girls. སྤྱིར་བཏང་གི་བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་གིས་ལ་དྭགས་སུ་ཆིག་སྒྲིལ་ཕོར་པའི་ནང་མཉམ་ཞུགས་གནང་བ་དེ་ཕྱི་ལོ་2024ལོའི་ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཞུགས་རྒྱུ་ཡི་ཐག་གཅོད་བྱུང་ཡོད་ཀྱང་འགྲན་བསྡུར་ཚུགས་ཡུལ་ནོར་ཝེ་ལ་བསྐྱོད་རྒྱུ་ཡི་ཐོངས་མཆན་མ་ཐོབ་པར་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།